རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་སློབ་ཚན་འདི་ག་རེ་ཆགས་བསྡད་ཡོད་ལབ་ན། ད་ལྟ་དབྱིན་སྐད་སྦྱོང་ཚུལ་དེབ་ཆུང་ལབ་མཁན་ཞིག་འདུག་ཨ། འོ་འདི་བསྟན་འཛིན་སྒྲོལ་མ་ལགས་ཀྱིས་བྲིས་གནང་རྒྱུ། རྩོམ་གནང་རྒྱུ་ཞིག་འདུག་ཨ། འོ་འདི་ཐོག་ལ་མར་འདུག་སེ་ཁྲིད་གནང་གི་ཡིན། ད་དེ་རིང་ཤོག་གྲངས་དང་པོ་འདི་ནང་ལོགས་ལ་དང་པོ་འདི་ག་རེ་རེད་འདུག་ལབ་ན། Alphabet and Pronunciation ལབ་འདུག་ཨ། Alphabet ལབ་ན་གསལ་བྱེད་ལབ། And ལབ་ན་དང་བྱས། Pronunciation ལབ་ན་སྒྲ་གདངས་ལབ། སྒྲ་གདངས། ད་འདི་ནང་ལོགས་ལ་གསལ་བྱེད་ཀྱི་སྒྲ་གདངས་རེད་འདུག་བ། གསལ་བྱེད་འདི་ནང་ལོགས་ལ་གསལ་བྱེད་ཆེ་ཆུང་གཉིས་ཡོད་ལབ་འདི་ནས་ང་ཚོས་ལབ་ཚར་བ། ད་སྤྱིར་བཏང་འདི་ལ་ད་ནི་ངས་ཆེ་ཆུང་ལབ་ནས་ད་གཉིས་བཞག་ཡི་འདུག་བ། སྤྱིར་བཏང་འདི་རེད། ཆེ་དང་གསལ་བྱེད་བྱས། ཆུང་བ་དེ་ང་ཚོ་སྒྲ་གདངས་རུ་ཆགས་བསྡད་ཡོད། འོ་འདི་རེད། ད་དང་པོ་གསལ་བྱེད་ཁོ་རང་མར་འདོན་ཡས་བྱས། དེ་ནས་ད་ཆེ་ཡ་དེ་ཆགས་ཡོད་རེད། ད་འོ་འདི་འདོན་ཡས་བྱས། དེ་ནས་ཆུང་བ་དེ་སྒྲ་གདངས་ཆགས་ཡོད་རེད་བ། བྱས་ཙང་ད་དང་པོ་གསལ་བྱེད་དེ་མར་འདོན་ཡས་ད། A B C D E F G H I J K L M N O P Q R S T U V W X Y Z རེད་བ། ད་སྒྲ་གདངས་ཅིག་ཡོད་ར། Pronunciation སྒྲ་གདངས་འདི་ཆུང་བ་འདི་ཆགས་པ་རེད། དང་པོ་དེ་ཨེ། བ། ཁ། ཌ། ཨེ། ཧྥ། ག། ཧ། ཨི། ཇ། ཀ། ལ། མ། ན། ཨོ། པ། ཁྭ། ར། ས། ཏྲ། ཨ། ཝ། ཝ། ཁིས། ཡ། ཛ། ད་འདི་སྒྲ་གདངས་དེ་བྱས། ད་འདི་འོག་ལ་ག་རེ་བྲིས་འདུག་ད་ལྟ་སྒྲ་གདངས་ནང་ལོགས་ལ་ད་སི་ལ་ཁ་འདོན་དགོས་རེད་བ། ཁ་ལ་ཡ་སྒྲ་གདངས་གཉིས་ཡོད་ལབ་འདུག་བ། ཁ་འདི་གི་མཇུག་ལ་ད་ལྟ་ང་ཚོ་དབྱིན་ཇིའི་ཡི་གེ་E བྱས། I བྱས། Y དེ་གསུམ་དེ་སླེབས་པ་ཡིན་ན་ཁོ་ས་ལ་འདོན་དགོས་རེད་ལབ། ད་འདི་ཕལ་ཆེར་ངས་འདི་སྔོན་ལ་ང་ཚོ་སློབ་ཚན་འདི་ནང་ལབ་ཡོད་རེད་ཡ། འདི་དཔེ་ཆ་བཞག་ན་ད་ངས་དཔེ་བརྗོད་དེ་ཚོ་མཇུག་ལ་བཞག Price ལབ་ཡོད་དོ། ང་ཚོ་PRICE Price ལབ་ན་ང་ཚོ་གོང་ཚད་ལབ་ཡོད། བྱས་ཙང་ཡི་གེ་Price ལབ་དེ་ཁ་དེ་ལ་ས་ལ་འདོན་གྱི་འདུག་ཨ། སྒྲ་གདངས་ནང་སླེབས་དུས། དེ་ནས་City ལབ་ཡོད། ང་ཚོ་གྲོང་ཁྱེར། CITY ལབ་འདུག་ཨ། བྱས་ཙང་ཁ་དེ་ལ་སྒྲ་གདངས་སི་ལ་འདོན་གྱི་འདུག་ཨ། ས་ལ་འདོན་གྱི་འདུག་ཨ། འོ་འདི་ལས་ས་ལ། དེ་ནས་འོ་ད་ལྟ་Y ཡོད་རྒྱུ་ཅིག་Cycle ལབ་ཡོད། Cycle ང་ཚོ་འདི་ཡ། ད་ལྟ་དེ་ག་རེ། ལྕགས་རྟ་འཁོར་ལོ། ལྕགས་རྟ་འཁོར་ལོ་ཞུ་སྤུ་ཆུ་སྤུ་ཙི་ཞུ་ཡན་ལྕགས་རྟ་འཁོར་ལོ་ཡོད་རེད་བ། འོ་འདི་ལ་ཡང་སི་ན་ས་ལ་སྒྲ་གདངས་སླེབས་འདུག་བ། བྱས་ཙང་དེ་འདྲས་ད་འདི་མཇུག་ལ་མར་འདུག་སློབ་ཚན་ནང་སླེབས་ཡོད་རྒྱུ་རེད། མར་འདུག་ཟེར་ནས་ཞིབ་ཚགས་མར་འོག་ལ་བྱས། དེ་ནས་ད་འདི་ནང་ལོགས་ལ་Consonant Blends ལབ་ཀྱི་ཡོད། གསལ་བྱེད་ཡི་གེ་མཉམ་དུ་ཡོད་ཡ་འབྲེལ་བ་ཡིན་ན་ཡང་ཡི་གེ་ག་འདྲས་ཀློག་འོས་མེད་ཞིག་འདུག་བ། ད་དང་པོ་དེ་ག་རེ་འདུག SH རེད་འདུག་བ། SH ཤ་ལ་འདོན། SH ཤ། དེ་ནས་CH རེད་འདུག་བ། CH ལ་ཆ་འདོན་ཡ་ཡོད་རེད། ཁ་ལ་འདོན་ཡ་རེད། CH ཆ་དང་ཁ་གཉིས་ཆ་ཡོད་རེད་ཡ། དེ་ནས་PH ཧྥ་ལ་འདོན། ཧྥ། ཧྥ། PH ཧྥ། དཔེ་ཆ་བཞག་ན་ཕོན་ལབ་ཡོད། ང་ཚོ་ཕོན། ཕོ་ཊོ་ལབ་ཡོད། པར་ལ། འོ་འདི་ཚོ། ཨ་ནི་འདི་ན་FH ཅིག་ལབ་ཤག་ཕལ་ཆེར་FH ད་ངས་ཧ་གོ་བ་ལ་ཚིག་ཅིག་མེད་དྲན་སོང་ཡ། ཕལ་ཆེར་འདི་ནོར་མེད་ན་རོ་བསམ་གྱི་འདུག FH མཉམ་དུ་ཚིག་ཅིག་མེད་དྲན་སོང་། དེ་ནས་WR ལབ་དང་། WR ལ་R གཅིག་པོ་འདོན། W དེ་སྒྲ་གདངས་འདོན་བ། དཔེ་ཆ་རོང་ལབ་དང་ནོར་བ། ཁྱོད་ནོར་རེད་ལབ་ཀྱང་རོང་ལབ། W དེ་གི་སྒྲ་གདངས་ཡོད་མ་རེད། དེ་ནས་དེ་མཇུག་ལ་དེ་KN ལབ་དང་། KN ཡིན་ན་N གཅིག་པོ་འདོན། K གི་སྒྲ་གདངས་དེ་འདོན་དགོས་མ་རེད། ནོ་ལབ་ཡ། KNOW ནོ། ནོ་ལབ་ན་ཧ་གོ། I know you ལབ་ངེད་རང་ཧ་གོ་ཡོད་ལབ་ཀྱང་། འོན་ཏེ་ནོ་ན་འདོན། ན། དེ་ནས་NG ཅིག་འདུག་ཨ། འདི་ང་ལ་སྒྲ་ལེར། ང་། ང་གི་སྒྲ་ལེར། ང་ཚོ་ངག་དབང་ལབ་མིང་བྲིས་ཡ། འོ་འདི་འདི་སུ་ལེར། བྱས་ཙང་སྤྱིར་བཏང་འདི་ཚང་མ་ལོ་ང་ཚོས་བསླབ་ཚར་རེད། ང་ཚོ་དཔེ་བརྗོད་དང་ཚང་མ་འགྲོ་ཚར་བ། ད་བསྟན་འཛིན་སྒྲོལ་མ་དེབ་ཀྱི་སྐོར་ན་ཡང་འཇུག་སྒོ་ནས་འདུག་སེ་ཡོད་དུས་ཨ་ནི་ངས་འདུག་སེ་བྱས་ནས་མར་བསྡུས་པ་ཅིག་བསླབ་བཞག་ཡོད།